台湾见，台湾见。 དེ་རིང་སྤྱི་ལོ་2025ཟླ་དྲུག་པའི་ཚེས་27ཉིན་གྱི་ཞོགས་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་སྐྱབས་རྗེ་སྒོ་སོག་རིན་པོ་ཆེ་དང་ཁོང་གི་སློབ་ཕྲུག་གྲངས་200ལྷག་ཞིག་དེ་མིན་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་400ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་སོང་། ལགས་སོ། ཨ་ནི་ད་དེ་རིང་འདི་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་ཨ་ནི་ལོ་ཁ་ཤས་སྔོན་ནས་ད་དུས་ཚོད་རིང་པོ་ཅིག་ཅིག་ལ་ཡ་ཨ་ནི་ཡིད་བཞིན་ནོར་བུ་མཆོག་ཨ་ནི་སྐུ་ཚེ་བརྟན་ཡག་གི་ད་ཅིག་བརྟན་བཞུགས་ཅིག་ཕུལ་ཡག་གི་འཆར་གཞི་ཡོད་རེད། དེ་ཡིན་ཙང་དེ་ནས་བརྟན་བཞུགས་ཀྱི་སྐོར་ལ་ད་ཕུལ་ཡག་གི་གསེར་ཁྲི་ཅིག་ཨ་ནི་དེ་འདྲའི་གོ་སྒྲིག་གནང་ཡོད་རེད། ཨ་ནི་ལོ་སྔ་མ་ཡིད་བཞིན་ནོར་བུ་ད་ལྟ་ལྷོ་ཕྱོགས་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐོར་ལ་ཨ་ནི་བརྟན་བཞུགས་དེ་འདྲ་ཅིག་ཨ་ནི་ཕུལ་ཆོག་པ་བྱས་བྱས་ནས་གསོལ་བ་ཕུར་ཚུགས་སུ་བཏབ་བྱས་ཨ་ནི་ཡིད་བཞིན་ནོར་བུ་པས་ཞལ་བཞེས་གཙང་མ་གནང་། ཨ་ནི་ད་ད་ལོ་ད་རིང་དེ་ཡིད་བཞིན་ནོར་བུ་ཨ་ནི་དགུང་ལོ་90བཞེས་པའི་ཨ་ནི་ད་གོ་སྟོན་གྱི་སྲུང་བརྩི་དང་འབྲེལ་བྱས་ནས་ཨ་ནི་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཨ་ནི་ཅིག་བརྟན་བཞུགས་དང་ཨ་ནི་གསེར་ཁྲི་སྤུས་ལེགས་ཨ་ནི་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་བརྙན་འོ་དེ་འདྲས་ཕུལ་བ་རེད། འོ་དེ་དེ་རིང་ཞུ་ཡ་འོ་དེ་འདྲས་འདྲ་པོ་ཅིག་ཡིན་ཞུ་ཡ་ཡིན། འོ་ད་དེ་རིང་འདི་ནས་ཕེབས་མཁན་ཚང་མ་དེ་ད་རིན་པོ་ཆེ་གི་སློབ་མ་རེད། ད་ལྟ་ཕེབས་ཡ་ས་ཆ་བྱས་པ་ཡིན་ན་དེ་ནས་ཝེ་ནམ། དེ་ནས་ཐའེ་ཝན། དེ་ནས་ཧྥ་རན་སི། དེ་ནས་ཁེ་ན་ཌ། ཨ་ནི་ཨ་རི། དེ་ནས་སོག་ཡུལ། ཨ་ནི་བལ་ཡུལ། ཨོ་སི་ཀྲོ་ལི་ཡ། དེ་ནས་ད་ག་ནང་བཞིན་གྱི་ཨ་ནི་ཐའི་ལེན། དེ་ནས་ད་ལྟ་རྒྱ་གར་ནས་ཀྱི་མོན་དང་། འོ་དེ་འདྲས་བྱས་ནས་ད་རིན་པོ་ཆེ་གི་དངོས་སློབ་ཕལ་ཆེར་400ལྷག་500ཡིན་ནོ་དེ་འདྲས་ཅིག་ཕེབས་བཞག་བྱས་ནས་འོ་དེ་ཞུ་ཡ་ཡིན། 都非常的殊胜，非常的高兴，也都握到我们尊者的手，大家都法喜充满。我希望我们大师呢能够法体安康，常转法轮，这是我们最大的心愿。 法体安康，长久住世，常转法轮。对，那大师是我们就像我们的父亲一样，佛法长存在这世间，让这世界越来越好。 我们是台湾过来的，哦，这样总共大概两三百人左右。不过我们第一次这么亲近的跟尊者见面，哦，非常的开心。然后见到尊者的时候，就觉得很感动这样子。对，因为毕竟就是一直以来都有在做藏传佛教的修法，然后在网络上面都会听到尊者的开示，所以在这边可以亲自见到尊者，非常的开心。希望尊者就是给我加持，希望我在那个佛法这个道路上也都可以就是非常的精进，然后福慧增长。那大家也都可以受到尊者的加持，然后世界上的人都可以更加的亲近佛法，然后受到接引这样子。 第一次面对我们的那个达赖尊者，非常的殊荣，然后能够面对面这样子，然后呢，看到他能够呢这么样的慈悲，这么样的常住，这样哈。那我希望我们下次能够还可以呢看到，面对这个尊容，能够尊者能够法喜充满。 From Vietnam. I feel blessed and happy, and it's such a pleasure to be able to meet him. I feel like so blessed, and actually this is my second time, so I really feel like it's like familiar with me. I've wished like the best for my family, health for my family, and just like all the best to my family. Health for him, because he's old now, and we just wish like the best for like everyone, and especially him. 我们台湾来的，对，第一次我们全家一起来，带着我们小朋友一起来，我觉得非常的感动，觉得非常的开心，希望尊者可以长久住世，我希望大家都可以平安、幸福、快乐。